དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་ཨ་རིའི་གྲོས་ཚོགས་གོང་མ་ཡི་གནད་ཡོད་མི་སྣ་ཞིག་གིས་བོད་དོན་རྒྱབ་སྐྱོར་གྱི་དོན་ཚན་བཞི་བཏོན་ཡོད་པ་དང་། མདོ་སྨད་སྒ་སྟོད་རྫོང་ཐོག་ཏུ་བོད་རིགས་རྩོམ་པ་པོ་ཞིག་འཇུ་བཟུང་བཙན་ཁྲིད། བལ་ཡུལ་དུ་རང་ལུས་མེར་སྲེག་གཏོང་མཁན་གྱི་གྲུ་ཚིགས་དང་པ་དེ་ཉིད་ཀྱི་སྐུ་ཕུང་གི་གནས་བབ་སྐོར་སོགས་ཞུ་རྒྱུ་ཡིན། ཨ་རིའི་གྲོས་ཚོགས་གོང་མ་ཡི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་རོ་བར་མེ་ནེན་ཛི་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ར་བ་ནང་བོད་དོན་ཐོག་ལག་བསྟར་བྱེད་དགོས་པ་དོན་ཚན་བཞི་ཞིག་བཏོན་འདུག་ཕྱི་ཚེས་18ཉིན་གྱི་གོང་ཞུས་གྲོས་ཚོགས་འཐུས་མི་དེ་ཡིས་བོད་དུ་བྱུང་བཞིན་པའི་རང་ལུས་མེར་སྲེག་གི་གནད་དོན་ཐད་ཐུགས་འཚབ་ཤིན་ཏུ་ཆེན་པོ་ཡོད། བོད་མིའི་འཐབ་རྩོད་དེ་ནི་གཞི་རྩའི་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཞིག་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་གི་འོག་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གིས་བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བདག་གཅེས་བྱེད་རྒྱུ་དེ་ནི་ཨ་རི་ལ་འགན་འཁྲི་ཡོད་པ་ཡིན་ཅེས་བརྗོད་འདུག་དེ་ཡང་བསམ་ཚུལ་དོན་ཚན་བཞི་བཏོན་ཡོད་པ་དེ་ནང་ལ། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གྱི་མ་དངུལ་སྤྲོད་རྒྱུ་དང་། གཉིས་པ། དེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་ནེ་ཝིན་ཕེ་ལེ་མཆོག་གིས་དྲག་གནོན་གྱི་འོག་བོད་ནང་དུ་སྤྱི་ཚོགས་བརྟན་ལྷིང་རྩ་བ་ནས་ཡོང་ཐབས་མེད་གསུངས་པ་དེ་ལ་ང་ཚོའི་ངོས་ནས་ཀྱང་ཡིད་ཆེས་དང་དང་ལེན་བྱེད་རྒྱུ། གསུམ་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་བོད་དུ་ཆེད་གཏོང་གིས་ས་གནས་སུ་དངོས་ཡོད་གནས་ལུགས་ཇི་ཡིན་རྟོག་ཞིབ་བྱེད་རྒྱུ། བཞི་པ། ཨ་རིའི་ཕྱི་སྲིད་ལས་ཁུངས་གཙོས་པའི་གཞུང་གི་སྡེ་ཚན་ཁག་གིས་རྒྱ་ནག་དང་མཉམ་ལ་མུ་མཐུད་ནས་གྲོས་མོལ་གྱི་ལམ་ནས་བོད་ཀྱི་རྩ་དོན་ལ་སེལ་ཐབས་དང་། དེ་བཞིན་རྒྱ་ནག་གི་བལ་ཡུལ་དུ་ཡང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལ་ཨ་རིའི་རྒྱལ་ཁབ་གཞན་དང་ལྷན་དུ་གོ་བསྡུར་དགོས་རྒྱུ་སོགས་བསམ་ཚུལ་བཏོན་གནང་ཡོད་པ་རེད། གཞན་ཡང་གོང་ཚེས་དེ་ཉིན་གྲོས་ཚོགས་གོང་མ་གི་འཐུས་མི་དང་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཤེ་རིན་བྷྲོ་ཝུན་དང་གྲོས་ཚོགས་འཐུས་མི་ཁྲི་སི་སི་མི་ཐི་གཉིས་ཀྱིས་ཀྱང་གཅིག་མཚུངས་ཀྱིས་བོད་ནང་རང་ལུས་མེར་སྲེག་གི་གནད་དོན་ཐོག་ལ་སེམས་འཚབ་ཆེན་པོ་གནང་ཡོད་པ་རེད། ཡང་ཕྱི་ཟླ་3པ་གི་ཚེས་11ཉིན་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པ་ཡིས་མདོ་སྨད་སྒ་སྟོད་རྫོང་ཐོག་ཏུ་རྩོམ་པ་པོ་གྲྭ་ཁྲི་བཙུན་གློ་བུར་དུ་འཇུ་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། མགོ་ལོག་སྟོང་ཤོད་དགོན་པ་ལ་དམ་དྲག་བྱེད་ཀྱི་ཡོད་པ་རེད། ཁྲི་བཙུན་གྱིས་ཉེ་ཆར་བདེན་པའི་ཁ་ལབ་ཟེར་བའི་གི་དེབ་ཅིག་བརྩམས་ནས་འགྲེམས་སྤེལ་བྱས་ཡོད། དེབ་དེའི་ནང་ལ་སྤྲུལ་སྐུ་བཟོད་པ་ཐེ་བའི་བོད་མིའི་རང་ལུས་མེར་སྲེག་གནང་མཁན་ཚོ་ལ་རྗེས་དྲན་གདུང་འབོད་ཀྱི་རྩོམ་ཡིག་སྤེལ་ཡོད་པ་ཟེར། དགེ་འདུན་པ་ཁྲི་བཙུན་ནི་མདོ་སྨད་མགོ་ལོག་ཁུལ་སྒ་སྟོད་རྫོང་ནས་ཡིན་ཅིང་། ད་ལྟ་རང་ལོ་26དང་། ཁོང་དང་ཨ་མ་གཉིས་སྟོང་ཤོད་དགོན་པ་ཡི་ཉེ་འདབས་སུ་གནས་སྡོད་བྱས་ཡོད་འདུག་རྒྱ་གཞུང་གིས་ཕྱི་ཚེས་17ཉིན་མོ་མགོ་ལོག་སྟོང་ཤོད་དགོན་པ་ཡི་གྲྭ་པ་རྣམས་ལ་འདུ་འཛོམས་བསྐོངས་ཏེ། གྲྭ་ཁྲི་བཙུན་གྱི་དེབ་དང་འབྲེལ་ཡོད་ཀྱི་གྲྭ་བཙུན་རྣམས་རྩིས་སྤྲོད་དགོས་ལུགས་སོགས་བཤད་དེ། གལ་སྲིད་རྒྱལ་ཁབ་ཀྱི་སྒྲིག་ལམ་སྲུང་བརྩི་ཡག་པོ་མ་བྱས་ཚེ། རྒྱ་གཞུང་གི་ངོས་འཛིན་ཡོད་པའི་གྲྭ་པ་ཡི་ཐོབ་ཐང་ལག་ཁྱེར་ཕྱིར་འཕྲོག་གིས་དགོན་པ་ནས་ཕྱིར་འབུད་བྱེད་རྒྱུ་ཡིན་སྐོར་སྡིགས་ར་ཡང་བསྐུལ་ཡོད་པ་རེད་འདུག་ཡང་གདུང་སེམས་མཉམ་སྐྱེད་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་གྱི་འོག་ལ་ཟླ་3པ་གི་ཚེས་20ཉིན་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཐོག་ཉེ་ལམ་མདོ་སྨད་མཛོད་དགེ་རྫོང་ནས་རྒྱལ་གཅེས་པ་དཀོན་མཆོག་དབང་མོ་དང་རྔ་པ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཐོགས་མེད་ལགས་གཉིས་ཀྱིས་རྒྱ་གཞུང་ལ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་བྱུང་བའི་ཁོང་རྣམ་པ་གཉིས་ཀྱིས་གཙོས། ད་བར་བོད་བསྟན་སྲིད་དང་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གཏོང་མཁན་གྱི་གཞིས་བྱེས་གཉིས་སུ་གནས་པའི་རྒྱལ་གཅེས་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་དུ་ཞུས་ཡོད། གོང་ཚེས་ཉིན་ཉིན་རྒྱབ་ཏུ་བོད་པའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་སྒོ་བརྒྱབ་སྟེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔ་ཡི་དྲུང་དུ་མཆོད་སྤྲིན་བརྒྱ་ཚར་འབུལ་བཤམས་དང་འབྲེལ་སྨོན་ལམ་མཆོད་འབུལ་དུ་གནང་ཡོད་པ་རེད། ཡང་ཉེ་སྔོན་ཕྱི་ཟླ་2པ་གི་ཚེས་13ཉིན་བལ་ཡུལ་མཆོད་རྟེན་སྐོར་ལམ་དུ་རྒྱ་གཞུང་ལ་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ནས་སྐུ་འདས་གྲོངས་སུ་ཕྱིན་པ་དགེ་འདུན་པ་གྲུབ་ཆེན་ཚེ་རིང་དམ་པ་དེ་ཉིད་ཀྱི་སྐུ་ཕུང་ཁོང་གི་ནང་མི་ཉེ་འབྲེལ་གྱིས་དུས་ཚོད་ཟླ་བ་གཅིག་གི་རིང་ལ་རྩིས་ལེན་བྱེད་མི་ཕེབས་མེད་པ་ལ་བརྟེན། བལ་པོའི་གཞུང་གིས་སྐུ་ཕུང་ལ་ཐག་གཅོད་བྱེད་རྒྱུ་ཡིན་སྐོར་གསལ་བསྒྲགས་བྱས་འདུག་བལ་ཡུལ་གྱི་ཧི་མ་ལ་ཡའི་གསར་ཤོག་ཐོག་དེ་རིང་གནས་ཚུལ་སྤེལ་བ་ལ་ལྟ་ན། བལ་པོའི་གཞུང་གིས་ཟླ་བ་གཅིག་གི་དུས་ཚོད་སྤྲོད་པའི་དེའི་ནང་ལ་ད་བར་དུ་སྐུ་ཕུང་རྩིས་ལེན་བྱེད་མཁན་ནང་མི་ཉེ་འབྲེལ་སུ་ཡང་ཕེབས་ཐུབ་མེད་པ་ལ་བརྟེན། བལ་ཡུལ་གྱི་ཁྲི་ཆེན་སྨན་ཁང་དུ་ཡོད་པའི་སྐུ་ཕུང་དེ་བཞིན་བལ་པོའི་གཞུང་གིས་ཐག་གཅོད་བྱེད་རྒྱུ་ཡིན་པ་དང་། བལ་ཡུལ་གྱི་དཔོན་རིགས་ཤིག་གིས་བརྗོད་ཡོད་པ་ལུང་འདྲེན་བྱས་འདུག་བལ་ཡུལ་བོད་མིའི་འབྲེལ་མཐུད་ལས་ཁུངས་གཙོས་པའི་ཚོགས་པ་ཁག་ཅིག་གིས་གྲུབ་ཆེན་ཚེ་རིང་དམ་པ་དེ་ཉིད་ཀྱི་སྐུ་ཕུང་ཚུར་ལེན་ཐབས་ཀྱི་ཐབས་ཤེས་སྣ་མང་འཚལ་ཡང་། བལ་པོའི་གཞུང་གིས་ཁོང་གི་ནང་མི་ཞིག་དང་དངོས་སུ་རྩིས་ལེན་ཆེད་དུ་ཕེབས་ན་མ་གཏོགས་གཞན་མི་སུ་ལ་ཡང་རྩིས་སྤྲོད་བྱེད་རྒྱུ་མིན་པ་སྐོར་འགྲེལ་བརྗོད་བྱས་ཡོད། དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།